རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་སྒམ་ཆེན་བརྙན་ཐུང་ནང་ལ་བརྙན་འཕྲིན་དང་འབྲེལ་བ་ཡོད་པའི་གི་འཕྲུལ་ཆས་གསར་བ་ཞིག་སྐོར་ལ་ངོ་སྤྲོད་ཞུ་ཡས་ཡིན། འདི་འཕྲུལ་ཆས་འདི་མིང་ལ་MI Box་4K་རེད། འདི་འཕྲུལ་ཆས་འདི་ཨ་ནི་དམིགས་བསལ་ག་རེ་འདུག་ཟེར་ན། ང་ཚོའི་གི་ཨ་ནི་བརྙན་འཕྲིན་རྙིང་པ་འདི་ཚོ་ཡོད་རེད་བ། བརྙན་འཕྲིན་རྙིང་པ་ལབ་ན་ད་HDMI་དགོས་རེད། ད་འདི་ལ་HDMI་མེད་པ་ཡིན་ན་པོར་ཊི་བྱེད་དོ། འོ་འདི་མེད་པ་ཡིན་ན་བེད་སྤྱོད་ཡོད་མ་རེད། འདི་ལ་ཡིན་གཅིག་མིན་གཅིག་HDMI་དགོས་རེད། HDMI་ཡོད་རྒྱུ་ཨ་ནི་སོ་སོའི་གི་བརྙན་འཕྲིན་རྙིང་པ་འདི་འདྲ་ག་རེ་ཡིན་ན་LCD LED ཨ་ནི་ད་HD་ཡིན་ན་རེད། HD ready ཡིན་ན་རེད། 4K resolution་ཡོད་རྒྱུ་དང་འོ་འདི་ཚོ་ཨ་ནི་འདི་ནང་ལོགས་ལ་ཨ་ནི་ཁྱད་ཆོས་ཞེ་དྲག་མེད་པ་ཡིན་ན་འདི་གི་ཨ་ནི་ཕན་ཐོགས་རེད། འདི་ཡོ་ཆས་འདི་ག་རེ་བྱེད་ཀྱི་ཟེར་ན། སོ་སོ་གི་ཨ་ནི་བརྙན་འཕྲིན་འདི་ཨ་ནི་Smart TV་བཟོ་གི་རེད། Android TV་གི་ཨ་ནི་OS version་9་འགྲོ་གི་འདུག་འདི་ནང་ལོགས་ཀྱི་processor་ཡོད་ར། འདི་གི་processor་འདི་ཨ་ནི་ཤུགས་ཆེན་པོ་འདུག་འདི་ནང་ལོགས་ལ་ཨ་ནི་Google་གི་ཨ་ནི་Chromecast་མཉམ་དུ་སླེབས་ཀྱི་འདུག built in་རེད་ཤག་འདི་ནང་ལོགས་ལ་ཨ་ནི་Google Chromecast་ལོགས་ཀ་ཉོ་དགོས་མི་འདུག་འདི་ནང་ལོགས་Google་གི་Assistant་འདུག་ཨ་ནི་ང་ཚོ་གི་ཁ་ནས་ལབ་པ་དང་ལམ་སང་ལས་ཀ་བྱེད་ཡས་དང་འདི་ཚོ་ཡོད། Google་གི་འོ་འདི་ཆ་ཚང་བྱས་འདུག་འདི་ནང་ལོགས་ལ་ཨ་ནི་YouTube ཨ་ནི་Hotstar Netflix ཨ་ནི་Amazon་གི་Prime Video་དང་ཨ་ནི་Z5་དང་འདི་ཚོ་ཆ་ཚང་མང་པོ་ཞིག་འདུག་འདི་ནང་ལོགས་ལ་འོ་འདི་ཆ་ཚང་ལྟ་ཡས་འདུག་ཨ་ནི་འདི་ནང་ལ་ཁ་ཤས་ཡང་སོ་སོ་པེ་ཤ་སྤྲད་ནས་ཨ་ནི་subscribe་བྱེད་དགོས་རེད། གཞན་པ་YouTube་དང་འདི་ཚོ་འདི་གའི་ཆ་ཚང་འདི་ནང་ལོགས་ལ་ཨ་ནི་སོ་སོ་ཁ་པར་བརྒྱུད་ནས་ཕར་བཏང་བ་དང་Google Chromecast་གི་བརྒྱུད་ནས་ཕར་བྱས་པ་ཡིན་ན། cast་བྱས་པ་ཡིན་ན་བརྙན་འཕྲིན་ནང་ལ་ཤག་སླེབས་ཀྱི་རེད། Wi-Fi་ཡིན་གཅིག་མིན་གཅིག་དགོས་རེད། Wi-Fi་ཡོད་པ་ཡིན་ན་སོ་སོ་གི་ཨ་ནི་དྲ་རྒྱ་བརྒྱུད་ནས་ཨ་ནི་ཆ་ཚང་གཞན་དག་online content་ཆ་ཚང་ལྟ་ཡ་ཡོད་རེད། འདི་ནང་ར་འོ་འདྲ་བྱས། འདི་ནང་ལོགས་ལ་ཨ་ནི་ད་ལས་སླ་པོ་རེད་ཤག་ཨ་ནི་མཐུད་པ་དང་ལམ་སང་ཨ་ནི་སོ་སོ་གི་ཨ་ནི་Gmail་གི་account་བླུག་ཡ་གཅིག་པོ་རེད་ཤག་འདི་བླུག་ལམ་སང་ཨ་ནི་བེད་སྤྱོད་བཏང་ཡ་རེད་ཤག་འོ་འདྲ་རེད་ཤག་འདི་ནང་ལོགས་ལ་ཨ་ནི་ཁྱད་ཆོས་ཡང་ད་དམིགས་བསལ་གཞན་པ་ཨ་ནི་HDR10་གི་video་འདུག་ཨ་ནི་HDR10་ལབ་ན་ག་རེ་ཟེར་ན། High Dynamic Range་གི་ཨ་ནི་ད་འོ་འདི་support་བྱེད་ཀྱི་འདུག་པར་དང་འདི་འདྲའི་མི་འདྲ་འོ་འདི་འདྲ་བྱེད་འདུག་གོ་སོ་སོ་གི་ཨ་ནི་འདི་ནང་ལོགས་ལ་ཨ་ནི་པར་དང་བརྙན་ཐུང་དང་འདི་ཚོ་ཡོད་ར། འོ་འདི་ཚོ་འདི་གའི་འདི་ཨ་ནི་རྒྱུ་ཆ་ཡག་ག་དེ་ལྟ་ཡ་ཡོད་རེད། འོ་འདྲ་ཞིག་རེད་ཤག་ཨ་ནི་འདི་ཁ་ཕྱེ་ནས་ཅིག་ལྟ་འོ་ར། འདྲ་ཞིག་འདུག་དེ་འདྲ་འདྲ་ཞིག་སླེབས་ཀྱི་འདུག་སྒམ་འདི་ཆུང་ཆུང་ཞིག་མ་ཞིག་མི་འདུག་འདི་གཟིགས་པ་ཡིན་ན། དེ་འདྲ་ཞིག་རེད་ཤག་ཨ་ནི་དེ་གི་ཟུར་དེ་གཟིགས་པ་ཡིན་ན་audio་གི་ཨ་ནི་point་ཅིག་འདུག audio point་འདི་ག་རེ་ཟེར་ན། ཨ་ནི་འདི་ནང་ལོགས་ནས་ཨ་ནི་ང་ཚོ་ཡང་speaker་དེ་འདྲ་ཡོད་ར། སྒྲ་སྒམ་དེ་ཚོ་ལ་ག་རེ་ཆེད་དུ་རེད། འདི་ལ་HDMI full HDMI་ཞིག་འདུག HDMI་2་རེད། འདི་ལ་USB་2་འདུག USB USB A་རེད། ད་ཡིན་ཨ་ནི་version་2་རེད་ཤག་ཨ་ནི་འདི་ག་རེ་ཟེར་ན་ང་ཚོའི་གི་ཨ་ནི་offline content་ཡོད་ར། སོ་སོ་གི་ཨ་ནི་movie་དང་དེ་འདྲ་ཡོད་ཡིན་ན། ཨ་ནི་གཞས་དང་དེ་འདྲ་ཡོད་ཡིན་ན་འདི་བརྒྱུད་ནས་ཨ་ནི་ལྟ་ཡ་ཡོད་རེད། འདི་ནང་ལ་དམིགས་བསལ་ཁྱད་ཆོས་ག་རེ་ཟེར་ན། ང་ཚོའི་གི་བརྙན་འཕྲིན་རྙིང་པ་ལས་རྙིང་པ་དང་འགྲན་བསྡུར་བྱས་པ་ཡིན་ན། འདི་ནང་ག་རེ་ཟེར་ན། འདི་ནང་ལོགས་ལ་ཨ་ནི་ང་ཚོའི་གི་format་མང་པོ་ཞིག་ཨ་ནི་འདི་ནང་ལོགས་ལ་ཨ་ནི་ཁོ་གི་ཀློག་ཐུབ་འདུག་འོ་འདི་ཁྱད་ཆོས་ཡག་པོ་ཞིག་རེད་ཤག་ཨ་ནི་འདི་བ་དེ་གཟིགས་པ་ཡིན་ན། འདི་ལ་point་ཅིག་འདུག་འདི་point་དེ་ཨ་ནི་སོ་སོ་འདི་ལ་lock་སྤྲད་ས་རེད་ཤག་འོ་འདྲ་ཞིག་རེད་ཤག་འདི་སྒང་ལ་MI་ལབ་ནས་བྲིས་ཤག MI་ལབ་ནས་བྲིས་ཤག་ཨ་ནི་ཟུར་འདི་ཚོ་བཟོ་ལྟ་འདི་ཚོ་ལྟ་ན་དཔེ་ཀྲབ་ཀྲབ་ཡག་པོ་ཞིག་འདུག་སྙིང་རྗེ་མོ་འདུག་འདི་བ་ལ་MI Box་ལབ་ནས་བྲིས་ཤག HDMI་གི་ཏར་སྐུད་ཅིག་སླེབས་ཀྱི་འདུག་ཨ་ནི་འདི་ནང་ལ་ཨ་ནི་power cable་ཅིག་སླེབས་ཀྱི་འདུག་འདི་མཉམ་དུ་remote་ཅིག་སླེབས་ཀྱི་འདུག remote་དེ་ལ་ཨ་ནི་ད་power on and off་པ་ཅིག་བྱས། ཨ་ནི་Google Assistant་གི་ཨ་ནི་button་འདུག་ཨ་ནི་navigation་བྱས་ཕར་ཚུར། འདི་ལ་ཨ་ནི་ཡང་ད་འདི་menu button་འདི་རེད་ཤག་འདི་དེ་ཡང་ད་back button་བྱས། འདི་དེ་ནས་མ་ཡིན་ན་main་དེར་འགྲོ་གི་འདུག home button་རེད་ཤག་འདི་ལ་ཡང་ད་Netflix་དང་ཨ་ནི་Amazon Prime Video་ག་ཅིག་button་དམིགས་བསལ་འདུག་ཨ་ནི་འོ་འདི་མནན་པ་ཡིན་ན། Netflix་མནན་པ་ཡིན་ན་ཁ་ཐུག་གི་Netflix་སླེབས་ཀྱི་འདུག remote་ཁོ་རང་གི་རྒྱུ་ཆ་དེ་ཨ་ནི་ཧང་སང་ཡ་དེ་ཞུ་མི་འདུག་འདི་ན་རྒྱུ་ཆ་ཞུ་ཧང་སང་ཡ་དེ་འདྲ་མ་རེད་ཤག་ཡིན་ནའི་ཨོ་སི་འདུག་དེ། འདི་དེ་Bluetooth་བརྒྱུད་ནས་རེད། འདི་མཉམ་དུ་battery་སླེབས་ཀྱི་མི་འདུག་ཨ་ནི་battery་སོ་སོ་ཉོ་དགོས་འདུག battery་དེ་འདི་རེད་ཤག་གློག་རྫས་དེ་ཨ་ནི་triple A་དེ་རེད་ཤག་ཆུང་བ་དེ་རེད། ཆུང་བ་གཉིས་འགྲོ་གི་འདུག Okay Google, set up my device. MB་624་གི་ཨ་ནི་ད་software updates་འདུག་འདི་ནང་ལ། འདི་ནང་དུ་འགྲོ་བཞིན་པ་རེད་ཤག་འདི་ལ་ཨ་ནི་Wi-Fi་གི་ཨ་ནི་2.4 GHz་དང་5་GHz་འདུག་འདི་ནང་ལ་ཨ་ནི་གཉིས་བདམས་ཡས་འདུག band་གཉིས་འདུག་ཨ་ནི་འོ་འདི་ཡག་པོ་འདུག་ཨ་ནི་Bluetooth་དེ་ཡང་ད་4.2་སྒང་ལ་འགྲོ་གི་འདུག་འདི་ནང་ལོགས་ཀྱི་ཨ་ནི་processor་ཅིག་ཡོད་ར། འོ་འདི་Cortex A53 ཨ་ནི་quad core CPU་རེད་ཤག་ཨ་ནི་Mali-450 GPU་རེད་ཤག་ཨ་ནི་2་GB་གི་DDR3 RAM་འདུག་ཨ་ནི་8་GB་གི་ཨ་ནི་དེ་ནང་ལ་internal storage་རེད་ཤག་ འདི་ནང་ལ་དམིགས་བསལ་ཁྱད་ཆོས་ག་རེ་འདུག་ཟེར་ན་སོ་སོ་གི་ཁ་པར་དང་སོ་སོ་གི་ཨ་ནི་ལེབ་ཊོབ་དང་ཨ་ནི་ད་འཕྲུལ་ཆས་ག་འདྲས་འདྲ་བོ་ཅིག་ཡིན་པ་ཡིན་ནའི་ད་དཔེ་བཤད་ན་ད་ཨེ་པལ་གི་འཕྲུལ་ཆས་ཡིན་ནའི་རེད། ཨ་ནི་ཅིག་ཆ་ཚང་ཨ་ནི་སོ་སོ་གི་མི་རོར་བྱེད་འདུག་སྐབས་དུ་བརྙན་འཕྲིན་ནང་རོ། ད་དེ་MI Box་གི་ཨ་ནི་དེ་འདྲའི་ཨིན་ཊར་ཕེ་སི་དེ་འདྲས་འདྲ་བོ་ཅིག་རེད་ཤག་ཨེན་ཌྲོ་ཡིཌ་གི་ཨ་ནི་OS་རེད། ཨ་ནི་དེ་གཟིགས་པ་ཡིན་ན་ནེཊ་ཕི་ལིག་སི་དང་ཨ་ནི་ད་པ་རའིམ་བི་ཌི་ཡོ་དང་ཡུ་ཊུབ་དང་དེ་ཚོ་ཆ་ཚང་ཞིག་ལྟ་ཡ་འདུག་ཨ་ནི་Google Play Movies་ལབ་ཡ་དང་ཨ་ནི་Google Play TV་དང་ཨ་ནི་ད་Google Play Store་དང་དེ་ཚོ་Google Play Store་དང་འགྲོ་བ་ཡིན་ན་ག་རེ་ཡོད་ཟེར་ན་སོ་སོ་གི་འདི་ནང་ལོགས་ལ་ཨ་ནི་ད་ཨ་ནི་མཉེན་ཆས་མང་པོ་ཞིག་ཡོད་རེད། ཨ་ནི་འོ་འདི་ཚོ་མར་ཕབ་ལེན་བྱེད་ཡ་ཡོད་རེད། ཨ་ནི་འདི་བ་ལ་གཟིགས་པ་ཡིན་ན་ད་ནེཊ་ཕི་ལིག་སི་གི་ཀོན་ཊེན་ཊི་ཆ་ཚང་ལྟ་ཡ་འདུག་ཨ་ནི་ཡིན་ནའི་ནེཊ་ཕི་ལིག་སི་གི་ཨ་ནི་སབ་སི་ཀི་རིབ་ཤན་དགོས་རེད། སབ་སི་ཀི་རིབ་ཤན་འདི་མེད་ན་ཨ་ནི་འདི་ལྟ་ཐུབ་མ་རེད། འོ་བྱས་ནས་འདི་དགོས་རེད། འདི་དེ་ད་ང་ཚོ་ཡུ་ཊུབ་གི་ཡོད་ར། འོ་འདྲ་བོ་ཅིག་རེད་ཤག་ཨ་ནི་དེ་འདྲ་བོ་ཅིག་གཟིགས་པ་ཡིན་ན་ཡུ་ཊུབ་གི་ཀོན་ཊེན་ཊི་རེད། ད་འདི་ད་ཡུ་ཊུབ་གི་སྟོན་བཞིན་པ་ཡིན་པས། དེ་འདྲ་བོ་ཅིག་ལྟ་ཡ་ཡོད་རེད། དེ་འདྲ་བོ་ཅིག་རེད། ད་འདི་དེ་ད་ཀོ་ལི་ཊི་འདི་ད་གཟིགས་པ་ཡིན་ན། HD1080p་ག་ཚོད་འདུག་ཀོ་ལི་ཊི་དེ་ནང་ལ། ད་འདི་1080p་གི་ཀོ་ལི་ཊི་དེ་རེད། ཨ་ནི་འདི་ད་4K་བར་དུ་ལྟ་ཡ་ཡོད་རེད། ཡིན་ནའི་སོ་སོ་གི་བརྙན་འཕྲིན་དེ་ཨ་ནི་4K་དགོས་ཡ་གལ་ཆེན་པོ་རེད། སོ་སོ་གི་བརྙན་འཕྲིན་དེ་ཨ་ནི་4K་མེད་པ་ཡིན་ན་ཨ་ནི་འདི་བྱེད་ཐུབ་མ་རེད། སྟོན་ཐུབ་མ་རེད་རོ། ཨ་ནི་4K་ཀོན་ཊེན་ཊི་བར་དུ་ལྟ་ཡ་ཡོད་རེད། འོ་འདྲ་བོ་བྱས། འདི་བ་དེ་གཟིགས་པ་ཡིན་ན་ཨ་ནི་Play Music་དང་ཨ་ནི་Disney་གི་Hot Star་དང་ཨ་ནི་མང་པོ་ཞིག་འདུག་ཨ་ནི་Prime Video YouTube་དང་དེ་ཚོ་དེ་གས་བྱས། ཨ་ནི་Prime Video་ནང་འགྲོ་བ་ཡིན་ན་ཨ་ནི་འདི་འདྲ་གཟིགས་པ་ཡིན་ན། འདི་ཡང་ད་Amazon Prime་གི་འདི་རེད། ཀོན་ཊེན་ཊི་རེད། འོ་འདྲ་བོ་ཞིག་རེད་ཤག་རི་མོཊ་དེ་ཡིན་གཅིག་མིན་གཅིག་སོ་སོ་གི་འདི་ཡང་ད་MI Box་ས་ལ་སྟོན་དགོས་དེ་འདྲ་ཡོད་མ་རེད། གང་ཡིན་ཟེར་ན་འདི་Bluetooth་གི་རི་མོཊ་རེད། ཨ་ནི་སོ་སོ་གི་འདི་བ་དེ་བ་བཞག་ཡིན་ན་སོ་སོ་ཡིན་གཅིག་མིན་གཅིག་ཕ་གིར་སྟོན་དགོས་མ་རེད། ཨ་ནི་སོ་སོ་ཀོན་ཊེན་ཊི་འདི་ཚོ་ལྟ་བ་ཡིན་ན་ལྟ་ཡོད་རེད། ཡིན་གཅིག་མིན་གཅིག་གང་ཡིན་འདི་འདྲ་བྱས་ནས་བཙུགས་དེ་འདྲ་བྱེད་དགོས་མ་རེད། ཨིན་ཕ་རེཌ་ཡོད་མ་རེད། འདི་ལ་འདི་Bluetooth་བརྒྱུད་ནས་ཡིན་འདུག་འདུག་ཨ་ནི་ཡིན་གཅིག་མིན་གཅིག་འདི་མདུན་ལ་སྟོན་དགོས་མ་རེད། སེ་ཊིང་ནང་གཟིགས་པ་ཡིན་ན་སེ་ཊིང་ནང་ལ་ཨ་ནི་ད་ང་ཚོ་གི་device preference་ལ་འགྲོ། ཨ་ནི་འདི་ནང་ལ་about internal storage་དེ་ད་5.4GB་འདུག་ལྷག་བཞག་ད་available་འདུག་ར། སོ་སོ་ཞུ་ལ་ཡང་ཅིག་མཉེན་ཆས་ཡང་དེ་འདྲའི་བླུག་དགོས་ན་ཨེབས་དེ་འདྲའི་གསར་པ་དེ་འདྲ་བླུག་དགོས་ན་བླུག་ཡ་ཡོད་རེད། འོ་འདྲ་ཞིག་རེད། ཨ་ནི་Chromecast་གི་སེ་ཊིང་དང་དེ་ཚང་མ་འདི་ནང་ལ་ཡོད་རེད། ད་འདི་ནང་ལ་ད་ཁྱད་ཆོས་གཅིག་ག་རེ་ཡོད་ཟེར་ན་ང་ཚོ་གི་དེ་གཟིགས་པ་ཡིན་ན་འདི་ནང་ལ་Google Assistant་གི་ཨ་ནི་བ་ཊན་ཅིག་ཡོད་རེད། འོ་འདི་མནན་པ་ཡིན་ན་སོ་སོ་འདི་ནང་ལ་སྐད་བཤད་འགྲིག་གི་རེད། What's the weather today? Here. Currently it's 16 degrees with showers. Play Passang Tsering video. Playing Passang Tsering videos on YouTube. ཨ་ནི་MI Box་དེ་ཨ་ནི་ད་ཁྱད་ཆོས་དེ་གཟིགས་པ་ཡིན་ན་ཨ་ནི་ཁྱད་ཆོས་ཡག་པོ་འདུག་ཨ་ནི་གཞན་པ་ད་འདི་མ་ཟད་ཨ་ནི་གཞན་པ་དེ་འདྲ་ཉོ་ཡ་ཡིན་ན་ཨ་ནི་Amazon་གི་Fire་ལབ་ཡ་དང་ཨ་ནི་ད་Roku Stick་ལབ་ཡ་དང་དེ་འདྲ་ཡོད་རེད། འོ་འདི་ཚོ་དེ་རྩིས་བཤེར་གཟིགས་པ་ཡིན་ན་MI་གི་box་དེ་ཨ་ནི་worth་རེད་ཤག་འདི་ཉོས་པ་ཡིན་ན་དངོས་གནས་གྱོང་ཆེ་མི་འདུག་གང་ཡིན་ཟེར་ན་འདི་ནང་ལ་ཨ་ནི་ད་གོང་གི་དཔག་ཚོད་ལ་སྒོར་མོ་3500་ལ་ཨ་ནི་ད་4K་གི་ཨ་ནི་ཀོ་ལི་ཊི་དེ་འདྲས་དང་དེ་ཚོ་དེ་གའི་ཆ་ཚང་ཡོད་རེད། ཨ་ནི་འདི་སྒང་ལ་Android་གི་ཨ་ནི་version་9་ཡོད་རེད། ད་Android་གི་TV version་ཅིག་ཡོད་ར། འོ་འདི་9་ཡོད་རེད། འོ་བྱས་ནས་ཨ་ནི་ད་འདི་ཐོན་གསར་པ་ཡིན་དུས་གོ་དུས་ཨ་ནི་དཔེ་ཡག་པོ་ཡོད་རེད། ངའི་ག་ཅན་ད་Samsung་གི་Smart TV་རེད། ཨ་ནི་འདི་ནང་ལོགས་ལ་ཨ་ནི་ད་ག་རེ་ཡོད་ཟེར་ན་སི་མཱར་ཊི་གི་ཨ་ནི་ད་སི་མཱར་ཊི་Samsung་ཁོ་རང་གི་ད་operating system་ཡོད་རེད། ཡིན་ནའི་འདི་དེ་ཨ་ནི་ག་རེ་ཟེར་ན་ཨ་ནི་Samsung་གི་ཨ་ནི་ཅ་ལག་འདི་ཚོ་རྙིང་པ་ཆགས་དུས་གོ་དུས་ཨ་ནི་ཁོ་ཚོ་གི་འདི་ནང་ལ་ཨ་ནི་སོཕ་ཝེར་ཨབ་ཌེཊ་སྤྲད་མ་རེད་བ། སོཕ་ཝེར་ཨབ་ཌེཊ་མ་སྤྲད་དུས་ཨ་ནི་ང་ཚོ་གི་ཨ་ནི་མཉེན་ཆས་མང་པོ་ཞིག་ཨ་ནི་བེད་སྤྱོད་བཏང་ཡ་མེད་པ་དང་དེ་འདྲས་ཆགས་འགྲོ་གི་རེད། ཨ་ནི་དེ་ཡང་ཐོན་རྙིང་པ་རུ་ཆགས་འགྲོ་གི་འདུག་འོ་འདི་འདྲས་འདྲ་བོ་བྱེད་དུས་གོ་དུས་ཨ་ནི་སོ་སོ་གི་ཨ་ནི་Google Chromecast་དང་ཨ་ནི་ད་MI Box་དེ་འདྲས་ཉོ་ཡ་ཡོད་རེད། Google Chromecast་ཉོ་བ་ལས་ངས་MI Box་ཉོས་ན་ཡག་གི་རེད་བསམ་གི་འདུག་གང་ཡིན་ཟེར་ན་MI Box་ཉོས་པ་ཡིན་ན་སོ་སོ་གི་འདི་ནང་ལོགས་ལ་ཨ་ནི་ཅིག་ཁྱད་ཆོས་དེ་མང་ང་འདུག Google Chromecast་ལས་མི་འདྲ། Google Chromecast་གི་བྱེད་ བྱེད་ཡས་ཅིག་ཡོད་ར། ཁྱད་ཆོས་ཆ་ཚང་ཨ་ནི་འདི་ནང་བྱེད་ཡས་ཡོད་རེད། འདི་ལས་ལྷག་ཨ་ནི་འདི་ནང་ལོགས་ལ་ཨ་ནི་ཨ་ད་ཞའོ་མི་ཁོ་རང་གི་ཨ་ད་ཨ་ནི་ཨ་ད་སོཕ་ཝེར་དེ་ཚོ་ཨེན་ཌྲོ་ཡིཌ་དང་དེ་ཚོ་དེ་གི་དེ་ཆ་ཚང་ཞིག་འདུག་འདི་ག་ལ་ཨེན་ཌྲོ་ཡིཌ་དེ་ཨ་ནི་གཙང་མ་གཙང་རྐྱང་ཞིག་རེད་ཤག་འདི་ནང་ལ་ད་ཞའོ་མི་གི་པེཆ་ཝོལ་ལབ་ཡ་དང་འདི་འདྲ་ཆེ་མི་འདུག་འདི་ནང་ལ་ཚང་འདི་རེད་ཤག་གཙང་མ་གཙང་རྐྱང་ཞིག་རེད་ཤག་ཨ་ནི་ཨ་ད་ཨེམ་ཨའི་བོགས་གི་ཨ་ནི་ཁ་བྱང་དེ་ཨ་ནི་འདི་བ་འདི་ལ་ཨ་ནི་ཌི་སི་ཀི་རིབ་ཤན་བོགས་ནང་ཡོད་རེད། འདི་ནེམ་ནས་ཨ་ནི་གཟིགས་ན་འགྲིག་གི་རེད། དེ་རིང་གི་ཨ་ནི་བརྙན་ཐུང་འདི་འདི་ཙམ་ཡིན། བརྙན་ཐུང་འདི་མཉེས་པོ་བྱུང་ན་ཡིན་གཅིག་མིན་གཅིག་ལའིཀ་དང་ཤེར་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ཨ་ད་ཡུ་ཊུབ་ཆེ་ནལ་ལ་ཨ་ནི་ཐེངས་དང་པོ་ཕེབས་མཁན་ཡིན་ན་ཨ་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་ང་ཚོ་ཚང་མ་ཨ་ད་མང་པོ་ཞིག་ཨ་ད་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འོན་ཕྱིན་ནས་ཨ་ནི་ཚང་མ་ཨ་ནི་ཐུགས་ཅག་གནང་དགོས། ལགས་སོ། ཨ་ནི་བོད་རྒྱལ་ལོ།